སྐད་དང་ཡི་གེ་དེ་སྲོག་རྩ་འདྲ་བོ་དེ་ཆགས་བསྡད་ཡོད་རེད་བ། སྐད་དང་ཡི་གེ་དེ་མེད་ན་དེ་ནི་མི་རིགས། ང་བོད་རིགས་ཡིན་ལབ་ཡ་ཡོད་མ་རེད། བཟོ་འོང་ས་ཟེར་ཡོད་མ་རེད་ད། མི་སུ་ཡིན་ན་ཚང་མ་ལ་མིག་ཡོད་རེད། གདོང་པ་ཡོད་རེད། གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་བ། ངོས་ཟིན་ས་རེད་ད། སྐད་དང་ཡི་གེ་རེད་དུ་ཡོད་རེད། དེ་ནི་ང་ཚོ་ལྷག་པར་དུ་ད་ཅིག་ཕྱི་ལོགས་འདྲ་རྒྱལ་ཁབ་ཆེན་པོ་དེ་ནང་ལ་དེ་ནི་ང་ཚོ་ཡིན་ན་མི་གྲངས་དཔེ་ཉུང་ཉུང་རེད། སྐད་དང་ཡི་གེ་དེ་བརླག་འགྲོ་ལས་ཀྱི་ཉེན་ཁ་དེ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཕ་མ་དེ་ཡིན་པའི་གི་ངོས་ནས་ལས་འགན་ག་རེ་ཡོད་རེད་ཟེར་ན། སོ་སོ་གི་བུ་ཕྲུག་དེ་ལ་བོད་ཡིག་ཡག་པོ་དེ་བསླབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་སོ་སོ་གི་འགན། ད་དབྱིན་ཇི་ཡག་པོ་དེ་ཤེས། དེའི་ཁ་ལ་བོད་ཡིག་དེ་ཡིན་གཅིག་མིན་གཉིས་ཡག་པོ་ཤེས་དེ་བཟོ་དགོས་རེད། དབྱིན་ཇི་ཤེས་ཚར་རེད་དེ། ད་སོང་འཛམ་བུ་གླིང་ག་ན་སོང་ན་འགྲིག་གི་རེད། སྐད་གོ་གི་རེད་ཕར་ཚུར། དེ་ནས་གཞན་དག་སྐད་བཟང་དགོས་མ་རེད། ད་ང་ཚོ་དབྱིན་ཇི་ཡག་པོ་ཅིག་བཟང་། དེའི་ཁ་ལ་ཡིན་གཅིག་མིན་གཉིས་ང་ཚོ་བོད་ཡིག་དེ་ཁོ་དཔེ་ཡག་པོ་ཞིག་དེ་བཟོ་དགོས་རེད། དེ་ཕ་མ་ཚོ་སོ་སོ་གི་འགན་རེད། དེ་ནས་ད་རེས་ཡིན་ན་ལེ་ཚན་ཆུང་ཆུང་དེ་ཡོད། ཚང་མ་མཉམ་ཞུགས་གནང་རོགས་གནང་། དེ་བློ་ཁ་ཅིག་མང་དུ་བསྟན་རོགས་བྱེད། ད་ལྟ་ང་ཚོ་བོད་ཀྱི་ཐ་སྙད་དེ་དཔེ་གལ་ཆེན་པོ་རེད། ང་ཚོ་དེ་འགྲོ་འདུག་དུས་དབྱིན་ཇི་གི་མིང་ཐོག་ལ་ཤེས་གི་ཡོད་རེད། ང་ཚོ་བོད་ཡིག་གི་མིང་ཐོག་ལ་ཐ་སྙད་དེ་དེ་ནི་ཤེས་མཁན་ཉུང་ཉུང་བྱས། དེ་ནི་རིམ་པ་རིམ་པ་བྱས་མི་ནས་མི་ནས་བརླག་འགྲོ་ལ་ཉེན་ཁ་ཡོད་ཙང་། དེ་ནི་ད་ལྟ་རྣམ་པ་ཚོ་ཕལ་ཆེར་དབྱིན་ཇིའི་ཐོག་ལ་ཕལ་ཆེར་ཧ་གོ་གི་ཡོད་རེད། ཚང་མ་མཉམ་ཞུགས་གནང་རོགས་གནང་། དེ་ད་དབྱིན་ཇིའི་ཐོག་ལ་ག་རེ་རེད་འདུག Traffic jam རེད་པ་ལབ་འདུག་ད་དེ་ལ་བོད་ཡིག་ཐོག་ནས་ག་རེ་ཞུ་གི་རེད། ད་རྣམ་པ་ཚོ་ཤེས་མཁན་ཡོད་ན་དེ་ཕན་རོགས་གྱིས། སྒོར་མོ་100ཅིག་ཟ་ག་སྤྲད་ཡ་ཡིན། དེ་གཅིག་པོ་ཤེས་ཡ་ཡོད། དེ་གཅིག་པོ་མ་རེད་ད། ད་ནི་དེ་ལྔ་ཙམ་ཡོད། མུ་མཐུད་ནས་ཤེས་དགོས། ཚང་མ་སུས་ཤེས་སོང་ན། སྒོར་མོ་100དེ་ང་རང་རང་སྤྲད་ཡ་ཡིན། དེ་ཡིན་དུས་ད་དེ་རྣམ་པ་ཚོ་ཤེས་མཁན་སུ་ཡོད་ན་ཅིག་དེ་ཕུལ་རོགས་གྱིས། ད་ང་ཚོ་བོད་ཡིག་གི་ཐོག་ནས་ག་རེ་ལབ་གི་རེད། བོད་སྐད་ཀྱི་ཐོག་ནས། སུ་ཡོད་པས་ལག་པ་བཀྱག་རོགས་གྱིས། ཐུགས་རྗེ་ཆེ། རྣམ་པ་ཚོ་ཤེས་མཁན་ཡོད་པས། Traffic jam ལབ་ན། ཨོ་ཁེ། དེ་ཕན་རོགས་གྱིས། ཐུགས་རྗེ་ཆེ་གནང་། ང་ཚོ་བྲོ་ར་ཁྲ་མོ་ནང་ལ་སྐྱེས་འདུག་ཤེས་མཁན། དགའ་བསུ་དེ་ཕུལ་རོགས་གནང་། ཨོ་ཁེ། དེ་ཤོག་དེ་ཕུལ་རོགས་གྱིས། Thank you, thank you, thank you. Thank you. ཅོ་ནོར་བུ་ལགས་རེད་བ། པོ་ཙོ་རེ་པོ་རྡོ་རྗེ། ཅོ་པོ་རྡོ་རྗེ་དེ་ཕེབས་ཤག་ཡ་ཀོ་སྡིངས་ཆ་གིན་ཡ་ཕ་རོ་ཆི་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དཔེ་མ་སྲིད་པ་གལ་ཆེན་པོ་རེད། ད་དེའི་ནང་མི་ག་ཚོད་འདུག་མི་གཅིག་པོ་གཅིག་མཐོང་སོང་ང་། ད་དུས་སུ་དུས་སུ་བྱས་ང་ཚོ་གི་བོད་ཀྱི་སྐད་དང་ཡི་གེ་དེ་བརླག་འགྲོ་གི་རེད། ཨོ་ཁེ། དེ་ག་རེ་ཁོང་གསུང་རོགས་གནང་། ད་ངའི་བསམ་པ་ལ་འདི་ལ་ལམ་འཛིང་ལབ་ན་འགྲིག་གི་ཡོད་ས་རེད། འཛིང་། ལམ་འཛིང་། དགོངས་དག་ནོར་སོང་། ཕུལ་རོགས་གནང་། དགོངས་དག་བྱས་ཙང་ང་ད་ཤེས་མཁན་མི་འདུག་ད་ཡོད་དེ། ཡར་ཕུལ་རོགས་གནང་། ཡར་ཕུལ་རོགས་གནང་། ཐུགས་རྗེ་ཆེ། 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 Thank you so much. ད་དབྱིན་ཇི་དེ་རྒྱབ་ས་ད་དགོངས་དག་ད་དུད་འགྲོ་ཅིག་སྐད་བརླག་འགྲོ་གི་རེད། བཀའ་དྲིན་ཆེ་ཡ། འགྲིམ་འགྲུལ་འཚང་ཁ་ལབ་ན་འགྲིག་ས། འགྲིམ་འགྲུལ་འཚང་ཁ་ཨོ་ཙི་འདྲ་བོ་ལབ་སོང་། ཏོག་ཙི་ཏོག་ཙི་ལབ་ཐུབ་མ་སོང་། ཡོང་ཆ་ཅིག་ལབ། བོད་གཞུང་ཤེས་རིག་ནས་གཏན་འབེབས་བྱས་ཤག་འགྲིམ་འགྲུལ་འཚང་ཁ་ཉེ་བོ་ཞེ་པོ་ལབ་སོང་། འགྲིམ་འགྲུལ་རེད་བ། མོ་ཊ་ག་རེ་ལབ་གི་རེད། མོ་ཊ། འཁོར་རེད་བ། འཁོར་དེ་ནི་འཁོར། འཁོར། འཁོར། ལགས་སོ། གོང་འགག་ལགས་སོ། འཁོར། ད་ནི་ཚོང་ནས་ལགས་སོ། འཚང་ཁ་ཤིག་ཤིག་ལབ་ཡ་དེ་བ་ང་ཚོ་བོད་པ་སྐད། འཚང་ཁ་ཤིག་ཤིག་ཟེར་གཞས་ཅིག་ཡོད་བ། དེ་རྣམ་པ་ཚོ་ཕལ་ཆེར་ཤེས་ཡོད་རེད། དེ་ནི་དེ་མོ་ཊ་དཔེ་འཚང་ཁ་རྒྱབ་འདུག་བ། འཚང་ཁ་རྒྱབ་འདུག་བ། དེ་ནི་འཁོར་རེད་བ། འཁོར་ཚོང་། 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 Yes. འཁོར་ཚོང་ལབ་གི་རེད་དེ། འཁོར་ལབ་ན་མོ་ཊ་རེད། འཚང་ཁ་རྒྱག་གི་ཡོད་རེད་ད། Traffic jam. དེ་ནི་མ་བལྟས་རོགས་གནང་། འཁོར་ཚོང་། འོ་ཡ། ད་next ང་རོགས་གནང་next བྱས་ཡོད་རེད། ད་ཁོ་ང་ཚང་མ་ལན་བརྒྱབ་ཐུབ་སོང་ན་ཁོ་ལ་སྒོར་མོ་100ཟ་ག་ཡོད་རེད་ད། ཨོ་ཁེ། ད་དེ་ག་རེ་བྱ། རྣམ་པ་ཚོ་གཟིགས་རོགས་གནང་། Air། བོད་སྐད་ཐོག་ལ་ག་རེ་རེད། རྣམ་པ་ཚོ་གཟིགས་རོགས་གནང་། བོད་སྐད་ཐོག་དེ་ད་དེ་རེད་བ། གནམ་ཟེར་གྱི། དམག་གྲུ་སྐད་གྲགས་ཆེ་ཤོས་དེ་དེ་རེད། ཨ་རི་མང་པོ་10་ཚ་10་ཡར་སོང་ནས་ཡོད་རེད། རྒྱ་ནག་ལ་གཉིས་སོང་ནས་ཡོད་ལབ་དགོས་རེད། རྒྱལ་ཁབ་མང་ཆེ་ས་ལ་ཡོད་མ་རེད། ད་དེའི་ཁོའི་ལས་ཀ་ག་རེ་བྱེད་དགོས་རེད། འཛམ་བུ་གླིང་མཚོ་གཅིག་ལ་ཁོ་བསྡད་ན་རྒྱལ་ཁབ་འདྲ་བོ་རེད། གནམ་གྲུ་བབས་ས་རེད། གནམ་གྲུ་དགྲ་རྫས་གནམ་གྲུ་འདུག་བ། དེ་ཚོ་ཡར་མར་བབས་ས་མེ་གསོད་བྱེད་ས། ཨ་མ་འདྲ་བོ་དེ་རེད། དེ་ནི་ད་ཤི་ས་རེད་བས། ཨ་མ་འདྲ་བོ་དེ་རེད། ཨ་མ་འདྲ་བོ་ཡ། མཁའ་ལམ་དེད་བྱེད། ཨོ་ནོར་སོང་དགོངས་དག་ད་ལྟ་ཤེས་ད་ཡ། ད་ཁོང་ཤེས་མ་སོང་དགོངས་དག་ཡང་བསྐྱར་ཤེས་ཉེན་ཡོད་པས། དེ་ཤོག་ད་ཡ། དེ་ཤོག་བསོད་ནམས་བཟང་པོ་ཕུ་རོགས་ན། བསོད་ནམས་བཟང་པོ་ཤེས་ས་རེད། ཁོ་ཡིན་ན་དཔེ་མ་སྲིད་པ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་དོ་སྣང་ཡོད་མཁན་གྱི་མི་ཅིག་རེད། ཡ། ངས་ཇི་ལྟར་ཡག་པོ་ཧ་གོ་མ་སོང་། ཡིན་ནའང་གནམ་གྲུ་འབབ་ཐང་ལབ་ན་འགྲིག་ཡོད་ན། སྤྱིར་བཏང་དེ་གནམ་གྲུ་འབབ་ས་རེད་བ། རྒྱ་མཚོ་གི་ནང་ལ་ཡིན་ན་གནམ་གྲུ་འབབ་ས་དེ་མ་འདྲ་མང་པོ་ཡོད་ཟེར། རྒྱ་མཚོ་ནང་ལ་གནམ་གྲུ་འབབ་ཐང་རེད་བ། ཨོ་དགོངས་དག་དགོངས་དག་ནོར་སོང་། ད་གཞན་དག་ཤེས་ཉེན་ཡོད་པས་དེ་ཡོད་ས་རེད། ཁ་པར་མ་བཏང་རྣམ་པ། ཁྱོད་དེའི་ཐ་སྙད་དེ་ཤེས་ན་དཔེ་སྐད་གྲགས་ཆེན་པོ་ཆགས་ཡོད་རེད། སྡིངས་ཆ་ངས་ཡར་ཡོང་དང་ཡོང་། སྡིངས་ཆ་གི་སྐད་ཁོས་ཤེས་སོང་ན་ངས་ཁོ་ལ་ཁྲི་དེ་སྦྱིན་ཡང་དང་ཁྲི་མཐོན་པོ་དེ་སེན་ཁྲི་མཐོན་པོ་དེ་སྦྱིན་ཡང་ཡ། ཤེས་མ་སོང་ན་ང་ལ་སེན་ཁྲི་སྦྱིན་དགོས་རེད་ད། གནམ་གྲུ་ཆེ་གྲས་གྲུ་གཟིངས། གནམ་གྲུ་ཆེ་གྲས་གྲུ་གཟིངས། ཨ་མ་སོ་དགོངས་པ་མ་རེད་ནོར་སོང་། ཡིན་ན་ཡང་ཁོ་མ་རེད་མ་རེད་དོ་མ་རེད། ཁ་ཁ་ཆེ་ད་མ་རེད་བ། འདི་གནམ་གྲུ་འབབ་ས་ཀྱི་ཨ་མ་རེད། ཨ་མ། གནམ་གྲུ་འབབ་ས་ཨ་མ། ད་སུ་འདུག་ཡོད་ས་རེད། ད་ནི་ཡོད་ས་རེད། ཤོག་ད་ཡ། ཡོད་དེ་ཡ། ཉ་ཡོད་ནོ་རོ་ན་ཡེ། ཨོ་ཁེ། ཡི་ག་ཡི་ག་ཡ་ཕུ་རོ་ན། ཡི་ག་རེད་ད། སྡིངས་ཆ་གིན་ཡ་ཕུ་རོ་ན། ཅེ་ན། ཤོག་རྒྱོབ་ཤོག་རྒྱོབ། ཡི་ག་ཤོག་རྒྱོབ། ཁ་ཤོག་མར་ཐུག་ཨོ་ཁ་ཤོག་མར་རེད་ད། ཁ་ལ་ཤོག་ལབ་ན་ནང་ཁོག་ལ་འགྲོ་གི་རེད་བ། མར་གྱི་གྲི་རེད། ཨ་མ་འདྲ་བོ་གྱི་གྲི། ཁ་ཤོག་མར་གྲི། མིང་ཡག་པོ་ཞེ་པོ་བཏགས་ཡོད་རེད། ཐ་སྙད་ཡག་པོ། ཁ་ལ་ཤོག་ཉེས་ཀྱི་མར་གྱི་གྲི་རེད། དེ་གྲི་རེད། བ་ཟ་ཅང་མ་རེད། ཁ་ཤོག་མར་གྲི་རེད། དེ་མར་བསྟན་རོགས་གནང་ཡ་ཡོད། ཟེར་རོགས་གནང་། ཡི་ག་ལ་དགའ་བསུ་ཞུ་རོགས། ཐུགས་རྗེ་ཆེ། ཨོ་ཁེ། དེ་ཞུ་གི་དེ་ཡིན་ད། ཡོངས་ཁྱབ་བྱས་ཡོད། ཨོ་ད་དེ་ག་རེ་རེད། དེ་གི་རྣམ་པ་ཚོ་ག་རེ་རེད། ཆ་སྒམ། ཨོ་ཡ་ད། ཡིན་ལ་ད་མོ་ལ་དོན་ནི་མོ་ལ་ཤེས་གི་འདུག་པས་ལྟ་དགོས་རེད་ལོ། མོ་ཤེས་སོང་ན་མུ་མཐུད་ནས་མོ་འགྲོ་ཡ་ཡོད་རེད། ཤེས་མ་སོང་ན་མར་འགྲོ་ཡ་རེད། དེ་ག་རེ་རེད། ཡི་ག་སྐད་ཆ་དེ་དྲི་རོགས་གནང་། ཆ་སྒམ། ཆ་སྒམ་རེད་ཟེར། ཆ་སྒམ་རེད་འདུག་པས། མར་དེ་གཏོང་རོགས་གནང་། ཆ་སྒམ་རེད་འདུག་པས། ཆ་སྒམ་རེད་ཤག་ཐུགས་རྗེ་ཆེ་ཡི་ག་ལ། ཀུ་ཚང་མས་དགའ་བསུ་ཞུ་རོགས་གནང་། ཆ་སྒམ་དེ་རི་ཕུ་ཅི་རི་ཊར་འདྲ་བོ་ལབ་གི་མ་རེད་ད། ང་ཚོ་གི་བོད་པའི་སྐད་ལ། ཆ་སྒམ་རེད་ད། མང་ཆེ་ས་ཅིག་རི་ཕུ་ཅི་རི་ཊར་ལབ་ན་བོད་སྐད་ཡིན་ཆགས་པའི་སྟེང་དུ་དེ་འདྲ་མ་རེད་ད། ང་ཚོ་བོད་སྐད་ལ་ཐ་སྙད་ཡོད་རེད། རྣམ་པ་ཚོ། ཨོ་ཁེ། ད་ཡི་ག་ནག་སེར་དེ་ག་རེ་བཤད་ཡི་ག་དེ་ཞིག་འདུག་ང་ཚོ་གནམ་གྲུ་ནང་འགྲོ་གི་ཡོད། དེ་ལ་ད་མང་ཆེ་ས་བོར་ཌིང་པ་སི་འདྲ་བོ་ལབ་བསྡད་ཡོད་རེད། དེ་ཡིན་ན་ཡང་ང་ཚོ་བོད་པ་ཚོ་ལ་ཐ་སྙད་ཡོད་རེད། དེ་ནི་རྣམ་པ་ཚོ་རྩིས་ཟེར་རོགས། དངུལ་རྩིས་ཟེར་རོགས། ད་ག་རེ་ཡིན་ས་རེད། ཚོད་དཔག་དེ་གྱིས། ག་རེ་ཡིན་ས་རེད། སྲིད་སྐྱོང་ལགས་ཀྱིས། མོ་མུ་མཐུད་ནས་འགྲོ་གི་རེད། ཡིན་ན་ཡང་ཁོ་རང་ལ་ཚོད་ལྟ་དེ་བཟུང་ཆོག་ཡ་ཡིན། ཧ་གོ་གི་འདུག་ཡ་ལྟ་ཡ་ཡིན། ཐོག་ནས་མོ་ལ་གོ་སྐབས་ཡོད་པ་རེད་ད། སྲི་ཞུ་འཛིན་སྐྱོང་། སྲི་ཞུ་འཛིན་སྐྱོང་ལབ་ན་ མ་རེད། ད་ལྟ་པ་སི་པོར་ཊི་ལབ་ཡ་དེ་རེད། དེ་དགོངས་དག་ད་ཤེས་མཁན་ཡོད་པས། དེ་ང་ཚོ་གནམ་གྲུ་ནང་རྟག་པར་འགྲོ་གི་ཡོད་རེད་བ། དཔེ་གལ་ཆེན་པོ་རེད་དོ་རེད། ང་ཚོ་བོད་པའི་ཐ་སྙད་དེ་ཤེས་ཡ་དེ། ཡ་དེ་ད་ཁོང་ཡིན་ན་བྲོ་ར་ཁྲ་མོ་ནང་ནས་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་དཔེ་དོ་སྣང་ཡོད་མཁན་གྱི་བུ་དཔའ་བོ་དེ་རེད། དེ་བུ་ཆུང་རྡོ་རྗེ་རེད་བ། བུ་ག་རེ། ངག་དབང་བཀྲ་ཤིས་རེད། དགོངས་དག་དགོངས་དག་ངག་དབང་བཀྲ་ཤིས། གནམ་གྲུ་རྒྱུག་བྱང་། གནམ་གྲུ་རྒྱུག་སོང་རེད། དེ་གོ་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 ཨོ་ཁེ། དེ་ད་ངོ་ཆུ་ཤེས་ལ་འཇུག་གོ་ལོ། རྒྱུག་བྱང་། རྒྱུག་སོང་ལབ་ན་འགྲིག་གི་ཡོད་རེད། ད་ལྟ་ངག་དབང་བཀྲ་ཤིས་ལབ་ཡ་དེ་ད་ག་རང་རེད། གནམ་གྲུ་རྒྱུག་སོང་རེད། ཐུགས་རྗེ་ཆེ། ཤེས་བྱ་རྒྱུག་ཐུགས་རྗེ་ཆེ། ད་ཁོ་ཡིན་ན་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་གླུ་དང་གར་སྐད་དང་ཡི་གེ་ལ་ཧ་ཅང་དགའ་ཞེན་ཆེན་པོ་ཡོད་མཁན་ཅིག་རེད། ཐུགས་རྗེ་ཆེ་ངག་དབང་བཀྲ་ཤིས་ལགས། ད་ལྟ་དེ་ཁོ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་དོ་སྣང་ཡོད་ལུགས་ཀྱི་རྟགས་བསྟན་ཚར་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་ད་ལྟ་ཡི་གེ་ཡི་ག་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། མོ་རྒྱུག་སོང་ལབ་སོང་། རྒྱུག་སོང་གཅིག་པོ་ལབ་ན་འགྲིག་གི་འདུག་དེ་ང་རང་ན་དེ། གནམ་གྲུ། ཐུགས་རྗེ་ཐོག་མ་དགའ་བསུ་དེ་ཞུ་རོགས་གནང་། ཨོ་ཁེ། ད་ང་ཚོ་མང་ཆེ་ས་ལ་མོ་ཊ་ཡོད་རེད། མོ་ཊ་གཏོང་དུས་སྣུམ་བླུག་དགོས་རེད་བ། དེ་ཡིན་དུས་མང་ཆེ་ས་གེ་སི་ཊེ་ཤན་ལབ་བསྡད་དགོས་རེད་བ། ང་ཚོ་ཡང་བོད་པ་སྐད་ལ་ཐ་སྙད་ཡོད་རེད། བོད་སྐད་མ་རེད་ད། མང་ཆེ་ས་བོད་སྐད་ཡིན་བྱ་བའི་དོན་དུ། ང་གེ་སི་ཊེ་ཤན་ལ་འགྲོ་ཡ་སྣུམ་བླུག་ག་འགྲོ་གི་ཡིན་ལབ་གི་འདུག་བ། མི་ང་ལབ་ཐུབ་མཁན་དཀོན་པོ་རེད། དེ་ནི་དེ་ཡིན་དུས་དེ་ལ་ལབ་ཐུབ་མཁན་སུ་ཡོད་པས། སྣུམ་ཨོ་ཁེ། ཡ་ཡག་པོ་ལབ་སོང་། དེ་དེ་གོ་ཨ། ཨོ་ཁེ་གི་གཙོ་ན་དེ་ཕེབས་རོགས་བྱེད་ལ། སྡིངས་ཆ་མཁན་ཤོག་དང་། བསོད་ནམས་བཟང་པོ་དེ་ཤོག་དང་དེ་ཤོག་དང་། ཨོ་ཁེ། ཡ་ད་ཡི་ག་ཅིག་ལབ་རོགས་གནང་། ཡི་ག་མུ་མཐུད་ནས་འགྲོ་གི་ཡོད་རེད་ད། སྣུམ་ཚུགས། སྣུམ་ཚུགས་རེད་འདུག་པས་མ་ཚད་གཏོང་རོགས་བྱ། སྣུམ་ཚུགས། སྣུམ་ཚུགས་རེད་ཤག་ཐུགས་རྗེ་ཆེ། རིམ་པ་བཞིན་དུ་འགྲོ་གི་ཡོད་རེད་ད། ད་ཅི་ཡོད་ས་ཡོད་ཕ་ཅེ། ད་མི་འདུག་ད་ཡི་ག་ཐོབ་སོང་། སྒོར་མོ་100་ད་ལྟ་རང་ང་རང་གནས་པ་འདྲ་ཡ། ཚང་མས་དགའ་བསུ་ཞུ་རོགས་གནང་། དེ་ནས་མཐའ་མ་དེ་ལ་བོད་ཀྱི་སྐད་དང་ཡི་གེ་ཁྲི་ལོ་བརྟན་པར་ཤོག་རྣམ་པ་ཚོ་ཐུགས་རྗེ་ཆེ། དེ་ཁ་བཏགས་དེ་ཡར་སྤྲད་རོགས་བྱ་ཤ་ཉེ། སྒོར་མོ་100་དེ་ཡོད་ད་ལེ། སྒོར་མོ་100་ང་རང་རང་སྤྲད་ཡིན། ལགས་སོ། ཡིན་ག་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།